བཀྲ་ཤིས་བདེ་ལེགས། དེ་རིང་ཀླུ་མཁར་བྱམས་ཀྱི་ལབ་བཤད་ལུང་བཤད་ཀྱི་ལས་རིམ་འདི་གསན་གཟིགས་གནང་མཁན་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་དྲ་ཐོག་འདི་ལ་སླེབས་ནས་ཅིག་ད་རྣམ་པ་ཚོ་སྙན་སེང་ཞུ་ཡ་གི་དོན་ཚན་གཙོ་བོ་འདྲ་བོ་དེ། ད་ད་ལྟ་རྒྱ་ནག་ནང་ལ་ཨ་ནི་གཞུང་རྒོལ་གྱི་ལས་འགུལ་དེ་ཤུགས་ཆེན་པོ་འགྲོ་བསྡད་ཡོད་པ་དེ་རེད། དེ་ཡིན་པ་སོང་ཙང་ད་འདི་ནས་ངས་རེ་བ་ཅིག་མཐོང་གི་འདུག་དེ་ཡིན་པ་སོང་ཙང་ཨ་ནི་ད་ང་དེ་རིང་ཛ་དྲག་གི་ཐོན་དགོས་ཡ་གཅིག་དེ་ཡིན། དེ་མ་གཏོགས་ཁ་སང་ཁེ་ཉིན་འགར་ཟིག་ནས་ངས་སྤྱིར་བཏང་རྒྱ་ནག་གི་ཚོགས་ཆེན་20པ་འདི་མཇུག་སྒྲིལ་བ་དང་ཞི་ཅིན་ཕིང་གི་སྲིད་དབང་སྒེར་གཅོད་ཀྱི་ལོ་ལྔ་ཚན་ཡང་བསྐྱར་ད་འཕར་མ་གཅིག་ཟིན་ན་རེད། ད་ལོ་15གི་ནང་མ་འགྲོ་གི་ཡོད་རེད་བ། འདིའི་ཐོག་ལ་ངས་ཅིག་བཤད་ཡ་གི་ཨ་ནི་གྲ་སྒྲིག་འདྲ་བོ་ཅིག་བྱས་པ་ཡིན། ཡིན་ན་རེད། ད་དེ་དང་ཆབས་ཅིག་ཏུ་ད་ད་ལྟ་དེའི་གནས་ཚུལ་དེ་དམིགས་བསལ་གྱི་གླེང་མ་དགོས་པའི་ཐོག་ནས། ད་ད་ལྟ་རྒྱ་ནག་ནང་ལ་ད་ཁྱོན་ཡོངས་ནས་རྒྱ་ནག་རྒྱལ་ཡོངས་ལ་ཨ་ནི་ད་གཞུང་རྒོལ་གྱི་ལས་འགུལ་ཚ་ཚ་འུར་འུར་དུ་འགྲོ་བསྡད་ཡོད་པ། ད་འདིའི་ཐོག་ལ་ཅིག་བཤད་དགོས་ཡ་དེ་ཁ་ཚ་དགོས་གཏུགས་རེད་བསམ་གྱི་འདུག་ད་ད་ལྟ་གི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་གི་ད་བརྒྱུད་ལམ་ཆེ་རུ་ཆེ་ཁག་གི་བརྗོད་གཞི་གཙོ་བོ་དེ་འདི་ཙམ་འདི་ཡིན་པ་མ་ཟད། ཨ་ནི་ད་གནད་དོན་འདི་ལ་ཨ་ནི་ཐེ་ཨན་མེན་སི་ཀོ་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་བྱུང་ནས་ལོ་30གི་རྗེས་ཀྱི་ད་ལོ་33 34ཟིག་འགྲོ་གི་རེད། འདིའི་རྗེས་ཀྱི་ཨ་ནི་ད་རྒྱ་ནག་ནང་གི་ད་ཁྱོན་ཡོངས་ནས་བཤད་ན་ཨ་ནི་ལས་འགུལ་ད་ཛ་དྲག་ཤོས་རེ་བ་ཆེ་ཤོས་རེད་བ། ཨ་ནི་མི་མང་གི་ངོས་ནས་ཡིན་ན་ར་ད་ལས་འགུལ་འདི་ཛ་དྲག་ཡིན་པ་གང་ཞིག་ལ་ད་འདི་མཇུག་འབྲས་བཤད་དགོས་མ་རེད། ད་འདི་དང་རྐྱེན་བྱས་ནས་ཀྱི་ད་འདི་ལ་ལས་སྟངས་ག་ཚད་ཅིག་བྱེད་དགོས་མིན་ད་དེ་གསལ་བོ་རེད། ཡིན་ན་ད་འདི་ལ་མཇུག་འབྲས་དེ་ག་རེ་རེད་ཟེར་ན། ད་འདི་ལ་རེ་བ་ཅིག་མཐོང་གི་ཡོད་རེད། རེད་བ། དེ་ཡིན་པ་སོང་ཙང་ད་གནས་ཚུལ་འདི་འདྲའི་གི་ཁ་ཐུག་འདི་ལ། ད་ང་རང་ཚོ་འདྲ་བོ་ད་ལས་འགུལ་པ་ཟིག་གི་ག་རེ་ཟེར། ད་ལས་འགུལ་གི་ལས་འགུལ་པ་ཟེར་ན་རེད། ད་ལས་འགུལ་འདྲ་བོ་འདི་འདྲའི་ནང་ལ་ད་མི་ཚེ་ཁོ་རང་དེའི་ནང་ནས་འཐིམ་བསྡད་རེད། དེ་ཡིན་པ་སོང་ཙང་ད་ཅིག་ཁྱད་པར་དུ་གི་རྒྱ་ནག་དང་ཅིག་འབྲེལ་བའི་ད་གནས་ཚུལ་དེ་ཚོ་ལ་ཅིག་ནམ་རྒྱུན་ཅིག་ལྟ་བསྡད་ཡོད་པའི་ཁུལ་རེད། དེ་ཅི་ནས་གང་ལ་ཅིག་བོད་པ་མང་ཆེ་བ་ཟིག་དང་བསྡུར་ན་ཟེར་དགོས་རེད་བ། ད་ཕྱི་ལོགས་ཀྱི་བོད་པ་ཚོའི་ནང་ནས་ཅིག་བཤད་ན་ཅིག་རྒྱ་ཡིག་ར་རྒྱ་སྐད་ར་ད་ཅིག་རྒྱ་མི་རིགས་ཀྱི་ཅིག་ད་བར་ལ་ཅིག་འབྲེལ་འདྲིས་ཀྱི་གྲོགས་པོ་ཟེར་ན་རེད། ད་དེ་ཚོ་ཡོད་ནི་ར་ད་དེ་ཅིག་ང་ཚོ་ཁ་ཤས་ཟིག་ཡིན་ཟེར་དགོས་རེད། དེ་ཡིན་པ་སོང་ཙང་འདི་འདྲའི་གི་ཁ་ཐུག་ལ་ཅིག་བཤད་དགོས་ཡ་གི་ད་བཟང་སྤྱོད་ཀྱི་འོས་འགན་ཅིག་ར་ཡོད་རེད། ད་ཡིན་ན་ངས་བཤད་གི་ཡིན་ལབ་ནི་ཁ་ཐུག་ལ་ཡང་མི་མང་གི་གོ་བ་འདི་འདྲས་ཅིག་ལེན་མདོག་ཁ་བོ་རེད། ཀླུ་མཁར་བྱམས་ར་འདི་ཚོ་སྔོན་མ་གི་ཅིག་སྒྲུང་ཅིག་ཡོད་བ། ལུག་རྫི་བོ་གི་ཅིག་གི་ནི་སྤྱང་ཀི་མ་མཐོང་གོང་ནས་སྤྱང་ཀི་སླེབས་པ་རེད་ཟེར་སྐད་རྒྱབ་རྒྱབ་ཉིད་གིས། ཉི་མ་གཅིག་སྤྱང་ཀི་དངོས་སུ་སླེབས་པའི་ཁ་ཐུག་ལ་ནི་སྐད་རྒྱབ་ན་ཡོང་ནི་ཡོད་མ་རེད་ཟེར་ཡ་ཞིག་ར། དེ་ནང་བཞིན་བྱས་ནས་ཅིག་ང་ཚོ་ནམ་རྒྱུན་རྒྱ་ནག་གི་སྐོར་ལ་སྡུག་རུ་ངན་ཚད་འདྲ་བོ་ཅིག་བཤད་དེ་རེད། ཛ་དྲག་རུ་དྲག་ཚད་འདྲ་བོ་ཅིག་ད་ད་རེས་ཡང་བསྐྱར་ཛ་དྲག་རེད་ལབ་ན་མི་མང་གིས་ད་ཁོ་ནམ་རྒྱུན་ཛ་དྲག་བཤད་ནི་དེ་རེད་བ་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། དེ་འདྲས་ཅིག་ལ་གོ་བ་བླངས་ན། དེ་ནས་ཆོ་མེད་པ་ཆགས་རེད། ད་ད་རེས་ཀྱི་ཛ་དྲག་འདི་དངོས་གནས་ཛ་དྲག་ཅིག་མཐོང་གི་ཡོད། ད་རེས་ད་སྤྱང་ཀི་དངོས་སུ་མཐོང་གི་འདུག་ད། དེ་ཡིན་པ་སོང་ཙང་ད་ངས་དེ་རིང་གསལ་བོ་བཤད་ཀྱི་ཡིན། ད་རྒྱ་ནག་འཐོར་ཡ་ལ། རྒྱ་ནག་དམར་ཤོག་ཚོགས་པ་གི་གཞུང་འདི་འཐོར་ཡ་ལ། ད་ལོ་གི་ཅིག་ཚད་འདྲ་བོ་ཅིག་རྒྱབ་དགོས་ཀྱི་ཡོད་ན་ཟེར་དགོས་རེད་ད། ད་ཧ་ལམ་ལོ་5གི་ནང་ཚུན་ན་ད་འདི་འཐོར་ཐུབ་ཡ་གི་གནས་སྟངས་ཤིག་རེད་བསམ་གི་འདུག་ད་ངའི་ཉམས་མྱོང་ཐོག་ནས་བཤད་ན། ད་ང་ཚོ་གི་ཉམས་མྱོང་ངའི་ཉམས་མྱོང་ཟེར་ན་ག་རེ་རེད་ཟེར་ན། ང་རང་ཉིད་ཅིག་ཆབ་སྲིད་ཀྱི་ཐོག་བ་ཅིག་འཛིན་སྐྱོང་ར་དེ་མོ་དེའི་ནང་གི་ཉམས་མྱོང་ཟེར་གོ་བ་མ་རེད། ང་སྐྱེས་ནས་བཟུང་སྟེ་འཛམ་བུ་གླིང་འདི་བདེ་འཇགས་ཤིག་བྱུང་མེད་བ། ད་དཔེར་ན་རྒྱ་ནག་WTOནང་ཞུགས་པ་དེ་ར་ང་ཚོ་མཐོང་བསྡད་རེད། རྒྱ་ནག་WTOནང་ཞུགས་དགོས་གི་རེད་ཟེར་སྐུལ་མ་བྱས་ནས་ཅིག་འཛམ་གླིང་ཚོང་དོན་སྒྲིག་འཛུགས་ནང་དེ་ཚོ་བྲིས་ཏེ་ད་ཨ་རི་ར་འདི་ཚོ་རེད། ད་ཨ་རི་གི་དེའི་ནང་ཞུགས་ན་ཡག་པོ་འདུག་ཟེར་ནས་མང་གཙོ་ཚོགས་པ་ར་འདི་ཚོ་གི་ནན་སན་པོ་ལི་སི་ད་ཁ་སང་ཁེ་ཉིན་གི་འདི་དགོངས་པ་ཞུས་ཚར་རེད། གྲོས་ཚོགས་འོག་མ་གི་ཚོགས་གཙོ་ནས་འདི་དང་བིལ་ཁི་ལིན་ཊོན་དང་ད་འདི་ཚོ་སྐབས་ལ་ཤུགས་རྒྱབ་རྒྱུ་རེད། ཁོ་ཚོ་ད་མང་གཙོ་ཚོགས་པ་གི་གཙོ་བོ་བྱས་ནས་ཅིག་ད་ཁོ་ཚོ་བྲིས་གི་ག་རེ་རེད་ན། ཨ་རིའི་WTOནང་ལ་ཞུགས་བཅུག་ཡ་དེ་གི་ང་ཚོ་བཟང་སྤྱོད་ཀྱི་ཐོག་ནས་འགྲོ་བ་མིའི་རིགས་ལ་ཁྲེལ་མེད་བྱས་ཤག་ཟེར། རྒྱ་ནག་གི་དེ་ཨ་རི་གི་དཔལ་འབྱོར་ལ་ཨ་ནི་གྱོང་བརྒྱབ་པ་ཙམ་མ་ཟད་མོ་རལ་གི་ཐོག་ནས་འགྲོ་བ་ཀུན་སྤྱོད་ཀྱི་ཐོག་ནས་བཤད་ཡོང་ན་ར་རྒྱ་ནག་དམར་ཤོག་འདི་དེ་འདྲའི་ཞིག་ག་འགྲོ་ཡ་གི་དེ་མ་རེད་ཤག་ང་ཚོ་མིའི་རིགས་ལ་ཁྲེལ་མེད་བྱས་པ་རེད་ཟེར་དེ་བཤད་དགོས། ད་དཔེར་ན་ཆ་བཞག་ན་དེའི་ནང་བཞིན་གྱི་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཟིན་པ་དེ་གི་མིའི་རིགས་ལ་ཁྲེལ་མེད་དང་མིག་དཔེ་ངན་པ་བྱིན་པ་རེད། རྒྱལ་སྤྱི་གི་སྤྱི་ཚོགས་ཀྱི་ཐོག་ནས་བོད་དོན་གྱི་གཉའ་བཅག་པ་ཙམ་མ་ཟད། རེད་བ། སྲིད་དབང་སྒེར་གཅོད་པའི་ཁྲིམས་དང་སྒྲིག་གཞི་འོག་ལ་འགྲོ་གི་ཡིན་ཟེར་གོ་ར། ད་དེ་དང་དེ་གཉིས་ཆ་འདྲ་བོ་རེད། ད་འདྲ་བོ། དཔེར་ན་ང་ཚོ་གི་དུས་ཚོད་འདི་ལ་ཡོ་རོབ་མནའ་འབྲེལ་ད་ཚ་ཚ་འུར་འུར་བྱས་ནས་བཙུགས་ག་རེད། དེའི་ནང་ནས་ཁོང་མ་འཁྱོལ་ལ་ཅིག་དབྱིན་ཇི་ར་འདི་ཚོ་ཟུར་ལ་ཐོན་པ་གི་འགོ་བཙུགས་ག་རེད། ད་དམག་འཁྲུག་རབ་དང་རིམ་པ་བྱུང་བ་རེད། ངོ་མ་ ཨ་ནི་མཚོ་འགག་གི་གནད་དོན་ཟེར་ཡ་ཅིག་ཡོད་རེད་བ། དེ་བཟོ་འདྲ་བོ། ཨ་རིའི་གི་ཨ་ནི་9.11་གི་དོན་རྐྱེན་ན་རྐྱེན་བྱས་ནས་ཀྱི་ཨ་ནི་ཨི་རན་ར་ཨི་རག་ར་འདི་ཚོའི་ཐོག་ལ་དམག་རྒྱབ་ཡ་འདྲ་བོ། རེད་བ། ད་ད་ག་ནང་བཞིན་གི་ཨ་ཧྥུ་ག་ནི་སི་ཐན་གི་དམག་རྒྱབ། ཨ་ནི་ཨ་ཧྥུ་ག་ནི་སི་ཐན་ནས་ཨ་རི་ཚུར་བྲོས་ཡོང་དགོས་ཡ་འདྲ་བོ། ད་མཚོ་འགག་ར་འདི་ཚོ་ནས་གནད་དོན་རབ་དང་རིམ་པ་ཅིག་བྱུང་བ་རེད། ང་ཚོ་གི་དུས་རབས་འདི་ལ། ང་ཚོ་གི་དུས་རབས་འདི་ལ་ངས་ཚབས་ཆེ་ཤོས་འདྲ་བོ་གང་མཐོང་བ་རེད་ཟེར་ན། རྒྱ་གར་ནང་ནས་ཇམ་མུ་ཁ་ཤི་མར་གི་ཐོབ་ཐང། ཚད་མཐོ་བའི་རང་སྐྱོང་གི་ཐོབ་ཐང་དེ་BJP་གཞུང་གི་སྐབས་ལ་ནི་དེ་ཕྱིར་བསྡུ་བྱས་ནས་ཅིག་ད་མངའ་ཁུལ་ཅིག་ག་བསྒྱུར་ར་ཡིན་ཟེར་ཡ་ཅིག་ར། ན་རེན་དྲ་མོ་དི་ར་འདི་ཚོ་བྲིས་གི། འདི་གཅིག་རེད། ད་འཇིགས་སྐུལ་པ་ར་དེ་ཁ་གཡར་ནས་ཅིག་འདིའི་ཁ་ཐུག་ལ་གཅིག་ནས་དེའི་གཞུང་དེ་ཚོ་གི་བྱེད་སྟངས་དེ་ང་ཚོ་གཅིག་མཐོང་དག་གཅིག་མཐོང་པ་མ་ཟད། དེའི་ཁྲོད་ནས་ང་ཚོ་ད་ལྟ་གལ་ཆེ་ཤོས་ཅིག་ག་རེ་མཐོང་པ་རེད་ཟེར་ན། ཇམ་མུ་ཁ་ཤི་མར་ར་འདི་ཚོ་གི་གནད་དོན་བྱུང་བའི་ཁ་ཐུག་ལ། ང་འདྲ་བོ་ཡིན་ན་རྒྱ་གར་ན་ཡོད་རེད། རྒྱ་གར་ནས་སྐད་ཆ་དེ་ཚོ་བཤད་བདེ་བོ་རང་ཡོད་མ་རེད། དེ་བཤད་པ་ཡིན་ན་ཨ་ནི་ང་སྒོ་རྡུང་ཡོང་ནས་ཅིག་ཏན་ཏན་ཡོང་གི་རེད། སང་ཉིན་ང་དེ་ལ་དུ་སོང་ཨ་ནི་ད་སོ་སོ་གི་ནང་མི་གི་ཆེད་དུ་ར་ཁ་གྲག་མ་ཐུབ་པ་ཟིན་ན་རེད། སོ་སོ་ད་ཤེས་གི་མེད་ད་རེད། ཡིན་ན་ར་ད་སྟབས་བདེ་བོ་ཅིག་མ་བྱུང་བ་རེད། སྐབས་དེ་རིང་སྒང་ལ་ཇོ་ཧ་ར་ནེ་རུ་ཡུ་ནི་ཝར་སི་ཊི་ར་དེ་ཚོའི་ནང་ནས་ཨ་ནི་རྒྱ་གར་གི་མཐོ་རིམ་སློབ་མ་ནང་ནས་ཇམ་མུ་ཁ་ཤི་མར་ལ་ངོ་རྒོལ་གྱི་གནས་སྟངས་དེ་BJP་གི་ར་འདི་ཚོ་གི་གཞུང་གི་ཕྱིར་བསྡུ་བྱས་པ་ལ་ངོ་རྒོལ་བྱས་ནས་གི་སློབ་མ་གི་སྒྲིག་འཛུགས་དེ་འདྲའི་མང་པོ་བྱུང་སོང་། ཚོགས་པ་དེ་འདྲའི་འགོ་ཁྲིད་ནས་ཀྱི་ན་གཞོན་ཤེས་ཡོན་པ་སློབ་མ་དེ་འདྲའི་ཁ་ཤས་ཅིག་ཡར་ལངས་ནས་འགོ་ཁྲིད་ནས་དེ་བྱས་ཡོང་གི་འདུག་དེ་བྱས་ནས་སྒང་ལ་ད་BJP་གི་སློབ་མ་གི་ཚོགས་པ་ཡོད་རེད། ཀོང་རེ་སི་གི་སློབ་མ་གི་ཚོགས་པ་ཡོད་རེད། ཨ་ནི་ཆབ་སྲིད་ཚོགས་པ་འདི་གཉིས་མ་ཡིན་པའི་ཨ་ནི་རང་དབང་གི་སློབ་ཕྲུག་ཚོགས་པ་ཡོད་རེད། དེ་ཚོ་གི་གྲས་གི་ཅིག་བྱས་ཡོང་ནས་སྒང་ལ་ཨ་ནི་ཆབ་སྲིད་པ་ཚོ་གི་ལག་པ་དེའི་བར་ལ་འཆང་སྟངས་དེ་ག་རེ་རེད་ཟེར་ན། ད་རྒྱ་གར་རྒྱལ་ཡོངས་ནས་ཨ་ནི་སློབ་མ་གི་ལས་འགུལ་དེའི་ཁ་ཕྱོགས་དེ་ཨ་ནི་BJP་གི་གཞུང་གི་ཨ་ནི་ཇམ་མུ་ཁ་ཤི་མར་ར་འདི་ཚོ་གི་ཚད་མཐོ་བའི་ཐོབ་ཐང་ཕྱིར་བསྡུ་བྱས་པ་དེ་ལ་ངོ་རྒོལ་བྱེད་ཡ་གི་ཕྱོགས་ལ་འགྲོ་ས་རེད་བསམ་ནས་སྒང་ལ། ཨ་ནི་ཆབ་སྲིད་པ་ཚོ་གི་སློབ་ཕྲུག་ཚོགས་པ་རྫུན་མ། འགོ་ཁྲིད་རྫུན་མ་དེ་འདྲ་བཟོ་ནས་ཀྱི་ཨ་ནི་ཁོ་རང་ཚོ་ལ་གཞུང་ལ་ངོ་རྒོལ་བྱེད་ཡ་གི་ཨ་ནི་ས་ཁུལ་ཅིག་གཞན་པ་སྤྲད། ཨ་ནི་དེ་ཚོ་ཟིན་དགོས་ན་ཟིན་ཁ་ཅིག་བརྒྱུད་ལམ་ར་དེའི་ནང་ལ་སླེབས་བཅུག་ཨ་ནི་ད་དེ་ཚོ་ཅིག་ཨ་ནི་ཅིག་ཞིང་པ་གི་ཐོབ་ཐང་སྲུང་སྐྱོབ་བྱེད་གི་ཡོད་ཟེར་ཡ་འདྲ་བོ་དང་། ཆུ་དང་གློག་གི་ཅིག་འགྲིག་མ་སོང་ཟེར་ཡ་འདྲ་བོ་དང་། བརྗོད་གཞི་གཞན་པ་ཅིག་ཨ་ནི་ཛ་དྲག་མི་འགྱུར་ཅིག་ཛ་དྲག་བཟོ་ནས། ད་རྒྱལ་སྤྱི་གི་ཐོག་ལ་ང་ཚོ་བོད་དོན་ཛ་དྲག་བཟོ་སྟངས་ཅིག་ར། བོད་ཀྱི་བདག་དབང་ཆབ་སྲིད་ཀྱི་གནས་ཚུལ་ཨ་མ་དེ་བཞག་ནས་ཅིག་ཡང་སྲིད་ཀྱི་གནད་དོན་ན་ཅིག་ཤུགས་ཆེན་པོ་ཞེ་བོ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་མདོ་དབུས་མཐོ་སྒང་གི་ཁོར་ཡུག་ར་ཅིག་ཚ་དྲོད་ར་ད་འདི་ཚོ་འཕར་བསྡད་ཡོད་པ་དེ་ཅིག་ཛ་དྲག་ཞེ་བོ་རེད་ཟེར་ཡ་འདྲ་བོ་དང་། འདི་མོ་འདི་ཆ་ཚང་གནད་དོན་ཁ་བསྒྱུར་བྱས། འདི་མོ་འདིའི་ཐོག་ལ་ཨ་ནི་ཅིག་ཆེད་ལས་པ་དང་ཁྱད་འཕགས་ཀྱི་མི་སྣ་འདྲ་བོ་ཅིག་དེ་འདྲའི་ཁ་ཤས་ཤིག་གསོ་སྐྱོང་བྱེད་ག་བྱས། རྒྱལ་སྤྱི་གི་དོ་སྣང་ཆ་ཚང་དེ་འདྲའི་ཞིག་གི་ཕྱོགས་ལ་འདྲེན་བཅུག་ང་ཚོ་མིའི་ངོ་ནས་དྲང་ནས་ལངས་དགོས་ཡ་དེ། བོད་ནང་གི་ཁོར་ཡུག་གི་གནད་དོན་ནི་ཆབ་སྲིད་ཀྱི་གནད་དོན་རེད། རེད་བ། ཁོར་ཡུག་གི་གནད་དོན་ཟེར་གི་ཡོད་མ་རེད། ཡང་སྲིད་ཀྱི་གནད་དོན་ནི་ཆབ་སྲིད་ཀྱི་གནད་དོན། དོན་དག་རྡོག་རྡོག་དེ་བོད་ལ་རང་བཙན་མེད་པ་དེ་རེད་ད། དེ་མ་ལངས་བྱས་ནས་ཀྱི་དེའི་ཁྲོད་ནས་གནས་ཚུལ་གཞན་པ་ཅིག་ག་ཁ་བསྒྱུར་བྱས་ནས་ཀྱི་ང་ཚོ་གནས་ཚུལ་གཞན་པ་ཅིག་བཟོ་ཡ་གི་ཆེད་དུ། ཨ་ནི་དེ་འདྲའི་གི་ད་དཔེར་ན་སྲིད་དབང་སྒེར་གཅོད་པ་དེ་ཚོ་ལ་དེ་འདྲའི་གི་བྱེད་སྟངས་ཡོད། དེ་ཡན་ཆད་པོ་ད་ང་ཚོ་ད་ད་ལྟ་རྒྱ་ནག་གི་ཞི་ཅིན་ཕིང་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པ་གི་ད་ད་རེས་གི་འདི་སློབ་མ་ཙམ་མ་རེད། རྒྱ་ནག་གི་མང་ཚོགས་ད་རྒྱལ་ཡོངས་ལ་ད་ཁྱབ་ནས་འགྲོ་གོ། ད་དེ་བྱས་ནས་སྒང་ལ་ཨ་ནི་རྒྱ་ནག་གཞུང་གི་ད་འདི་ཁྱོན་ཡོངས་ནས་མར་བཀབ་ཡ་དང་མེད་པ་བཟོ་ཡ་དང་འདི་མགོ་མནན་ཡ་དེ་ཕར་ཙིག་རང་ལ་ཁག་པོ་ཡོད་ན། ད་འདིའི་ཁྲོད་ནས་གདམ་གསེས་བྱས་ནས་ཁོ་རང་ཚོ་ལ་དགོས་ཡ་གི་ཕྱོགས་གཏོགས་ཅིག་བཟོ། ད་དེ་ཨ་ནི་ད་དེའི་ཕྱོགས་དེ་འབུར་དུ་བཏོན་ཡ་གི་ཆེད་དུ། ད་རྒྱ་ནག་གི་དེའི་རིགས་དེ་ནི་བརྒྱུད་ལམ་ཁག་ལ་རྩོམ་གི་ངོ་བོ་ཅིག་སླེབས་གི་ཡོད་ན་རེད། ཨ་ནི་ཅིག་པར་གནས་གི་བརྒྱུད་ལམ་ཅིག་གི་སྐད་ཆ་བཤད་གི་ཡོད་པའི་རྣམ་པ་སྟོན་དགོས་གི་ཡོད་ན་རེད། ད་སྐད་ཆ་བཤད་སྟངས་ག་རེ་རེད་ཟེར་ན། གུང་ཁྲན་ཏང་མགོ་རྟིང་སློག་དགོས་ཟེར་ཡ་འདྲ་དང་ཞི་ཅིན་ཕིང་མར་ཕུད་གི་ཡིན་ཟེར་ཡ་འདི་དེ་ད་ཐལ་ཆ་ཡོད་པའི་སྐད་ཆ་རེད། ད་དེ་འདྲ་ད་ཡོང་གི་མ་རེད་བ། ཡིན་ན་ར། ཨ་ནི་མི་མང་གི་ངོས་ནས་ཨ་ནི་ཅིག་ཁྱིམ་སྡོད་ཀྱི་བཀའ་རྒྱ་རྦད་དེ་དམ་དྲག་ད་དེའི་ཐོག་ལ་བསམ་ཚུལ་ཡོང་དགོས། ད་དེ་བསམ་ཚུལ་དེ་བཤད་ཆོག་པ་ཟེར་ཡ་ཅིག་རེད་བ། འོ་ད་དེ་འདྲས་བྱས་ནས་ཅིག་ད་དེའི་ཕྱོགས་དེ་གཉིས་ཀྱི་ཁོ་ཚོ་ལ་ཁེ་ཕན་ཆེ་ཤོས་ག་བ་ཡོད་རེད་ན། གལ་སྲིད་བྱུང་ན་ཉེས་ཆད་རྩ་མེད་བཟོ་ཡ་རེད། མ་བྱུང་བ་ཡིན་ན་སྔར་རྗེས་འདྲ་བོ་ཅིག་བྱིན་པ་ཡིན་ན་ར། སྔོན་ལ་ཞི་ཅིན་ཕིང་ནི་མར་ཕུད་དགོས་ཟེར་ཡ་དང་གུང་ཁྲན་ཏང་མགོ་རྟིང་སློག་དགོས་ཟེར་ཡ་འདི་རྩ་མེད་བཟོ། དེའི་རྗེས་ནས་ལག་པ་གཉིས་པ་དེ་གཞན་པ་ཐོག་ལ་བཀྱག་ཡ་རེད། ད་དེ་ནང་བཞིན། འོ་ད་རྒྱ་ནག་གི་ད་ད་ལྟ་གི་ན་ཅིག་ཁོ་ཚོ་བཤད་སྟངས་འདྲ་བོ་ཅིག་ཡོད་ར། བློ་གཟུ་བོར་གནས་པའི་ཁུལ་ཡིན་པའི་བཟོ་འདྲ་བོ་རེད། ད་སྤྱིར་བཏང་ལས་འགུལ་དེ་འདྲའི་མང་པོ་བྱུང་ཚར། དེ་ནས་རྒྱ་ནག་རྒྱལ་ཡོངས་ནས་ད་ནི་གནའ་ནས་ད་བར་དུ་མང་པོ་ཞིག་བྱུང་བསྡད་ཡོད་རེད་བ། ཡིན་ན་ད་ཉི་མ་ཁ་ཤས་ཟིག་གི་རྗེས་ནས་མར་འཇགས་འགྲོ་རེད་ཟེར་གྱི་ཡོད་རེད་བ། ཨ་ནི་རྒྱ་ནག་གཞུང་ལ་ཁ་གཏད་བྱས་པ་ཡིན་ན་ཐེ་ཨན་མེན་སི་ཀོའི་གི་སྒང་ནས་ཨ་ནི་སློབ་མ་ཚོའི་སྒང་ལ་ག་རེ་ཡོང་བ་དེ་ང་ཚོ་ཆ་ཚང་མཐོང་གི་ཡོད་བ། ད་ད་ལྟ་ཡིན་ན་རེད། དེའི་ཤུགས་ལ་འགྲོ་ཡ་རེད། གུང་ཁྲན་ཏང་དེ་གནམ་ལ་ཁ་གཏད་བྱེད་སྐོར་དེ་ད་ཅང་བྱེད་ཐུབ་གི་མ་རེད། ཡིན་ན་སྙིང་རྗེ་ད་མི་མང་གི་ཅིག་ཅིག་ཡིན་ན་ད་ཚད་ཟིན་ན་ཡག་པོ་རེད་ད་ཟེར་རྒྱུ་ར། ད་བོད་ནང་ལ་བསམ་ཚུལ་དེ་འདྲའི་ཁྱབ་སྐོར། དེ་ཡིན་པ་སོང་ཙང་ཕྱོགས་གཅིག་ནས་བཤད་ན་དེ་འདྲའི་འདྲ་བོ་ཅིག་སྣང་ཚུལ་དེ་འདྲའི་ཡོད་རེད། ཡིན་ན་འཛམ་བུ་གླིང་གི་སྲིད་དབང་སྒེར་གཅོད་པ་ཆ་ཚང་ལ་ཁོ་ལི་མི་ཊེ་ཌི་གི་ཚད་ཚུལ་ཅིག་ཡོད་རེད། དར་རྒྱས་འགྲོ་བ་ཡར་རྒྱས་འགྲོ་བ་ཧམ་སྤྱོད་དེ་ལ་ཡར་འཕེལ་རྒྱས་འགྲོ་བའི་ཁ་ཐུག་ལ་ཕྱིན་པ་རེད། ཉམས་རྒུད་འགྲོ་བ་དང་རྩ་མེད་འགྲོ་བའི་ཁ་ཐུག་ལ་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་དེ་ཡིན་གཅིག་མིན་གཉིས་ཆོས་ཉིད་དེ་འདྲའི་ཅིག་གི་ནང་ལ་རེད་བ། ཨ་ནི་ཅིག་ཐིག་འདྲ་བོ་འཐེན་ནས་དེ་འདྲའི་ནང་ལ་འགྲོ་བའི་ཁྱབ་ཀོ་མ་རེད། དེ་ཡིན་པ་སོང་ཙང་ད་མི་མང་གི་ངོས་ནས་གནས་ཚུལ་དེ་འདྲའི་གི་ཕྱོགས་ལ་ཁ་བསྒྱུར་བྱེད་ཡ་ཞིག་རེད་བ། ད་འདི་སྐབས་ལ་ང་ཚོ་དོ་སྣང་བྱེད་དགོས་ཡ་གཅིག་དེ་རེད། ད་ངས་དེ་རིང་འདི་ལ་བཤད་དགོས་ཡ་གཅིག་ལ་རེད་ད། ང་ཚོ་དེ་རིང་ན་སྐད་ཆ་འདི་རྒྱ་ནག་འཐོར་མི་འཐོར་གི་ཐོག་ནས་བཤད་དགོས་རེད། ལས་འགུལ་འདི་གི་མཇུག་འབྲས་དེ་རྒྱ་ནག་གཞུང་དེ་འཐོར་ཡ་རེད། ཡིན་ན་རྒྱ་ནག་གཞུང་འཐོར་གི་རེད་ཟེར་སྐད་ཆ་འདི་བཤད་ཡོང་ནི་ཁ་ཐུག་ལ། རྒྱ་ནག་གཞུང་འཐོར་གི་རེད་ཟེར་ཡ་དེ་ལ། ལྟ་ཕྱོགས་ཁ་ཤས་ཤིག་ན་ད་ལྟ་གི་ཡོད་རེད། སྤྱིར་བཏང་རྒྱ་ནག་ཟེར་ཡ་འདི་རྒྱལ་སྤྱི་གི་ད་ད་ལྟ་གི་ས་གོ་ལ་འདིའི་ཐོག་ནས་ད་མི་དུང་ཕྱུར་70 80ཟིག་ཡོད་འདིའི་ནང་ནས་རྒྱ་ནག་གི་མི་གྲངས་དུང་ཕྱུར་14 15ཡོད་རེད། མི་གྲངས་གི་ཐོག་ནས་ཨ་ནི་འདི་སྣང་མེད་བཏང་ཐུབ་གོ་མ་རེད། ས་ཁྱོན་གི་ཐོག་ནས་ཨ་ནི་སའི་གོ་ལ་གི་ད་ཐོག་ནས་ས་ཁྱོན་འདི་འདྲའི་ཆེན་པོ་ཅིག་རྒྱ་ནག་གི་དབང་སྒྱུར་གི་འོག་ན་ཡོད་རེད། འདི་སྣང་མེད་བྱེད་ཐུབ་ཡ་གི་གནས་ཚུལ་མ་རེད། ཚོང་ར་ས་བབ་ཆབ་སྲིད་གང་གི་ཐོག་ནས། ཡིན་ན་ད་རྒྱ་ནག་འཐོར་མི་འཐོར་ཟེར་ཡ་ཅིག་ཡོད་རེད་བ། དེ་ངས་སྔོན་མ་ཡིན་ན་ར་བཤད་མྱོང་ཡོད། རྒྱ་ནག་འཐོར་མ་ཐུབ་པ་ལ་རྒྱུ་མཚན་གཉིས་ཐུག་བསྡད་ཡོད་ད། རྒྱ་ནག་འཐོར་ཟེར་ན་རྒྱ་ནག་གི་གུང་ཁྲན་ཏང་གི་ལག་གི་སྲིད་དབང་དེ་ཨ་ནི་དྲང་ཕྱོགས་ལ་འགྲོ་མ་ཐུབ་པ་དེ། རྒྱུ་མཚན་གཉིས་ཆ་དེ་ག་རེ་རེད་ཟེར་ན། མང་ཆེ་བ་ཟིག་ཨ་ནི་གུང་ཁྲན་ཏང་གི་ཅིག་ནུས་པ་གཅིག་པུ་ཅིག་གི་འདི་མི་མང་མགོ་མནན་འདོད་པ་ཅིག་ར་མ་རེད། འདི་ཕྱི་ལོགས་གི་ཚོང་པ་ར་ཆབ་སྲིད་པ་ཚོ་གི་འདི་ལ་ད་རྣམ་པ་གཅིག་གི་ཐོག་ན་འདི་ལ་གཞོགས་འདེགས་ཆེན་པོ་ཞིག་ཡོད་རེད། འདི་ལ་ཅིག་རྒྱབ་སྐྱོར་ཟེར་ན་མི་འདུག་དེ་ཡོད་རེད་ད། ང་ཚོ་ཤེས་དགོས་ཡ་དེ་རེད། དེ་ག་རེ་བྱས་ནས་ཡོད་རེད་ན། དཔེར་ན་ཁ་སང་ཞི་ཅིན་ཕིན་སྐབས་གཅིག་གི་ད་ག་རེ་ཟེར་དགོས་རེད། ཡང་བསྐྱར་ཨ་ནི་ཡར་སླེབས་པའི་ཁ་ཐུག་ལ། ཨ་ནི་ཁ་སང་གི་དེའི་ཨེ་ཤི་ཡ་གི་ཚོགས་འདུ་དེ་ཚོའི་གྲས་ལ་ནང་ལ་འགྲོ་བའི་ཁ་ཐུག་ལ་རྒྱལ་སྤྱི་གི་འགོ་ཁྲིད་མང་པོ་ཅིག་གིས་ཞི་ཅིན་ཕིན་ལ་ལག་པ་བཏང་ཡ་ལ་འཚང་ཁ་རེད་དོ། དེ་ཡིན་པ་སོང་ཙང་ད་ང་ཚོ་འདིའི་ཐོག་ནས་ཤེས་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ན། རྒྱ་ནག་ནང་བཞིན་གྱི་རྒྱལ་ཁབ་འདི་འདྲས་ཅིག་འཐོར་སོང་ན། འདི་ལ་རྐྱེན་བྱས་ནས་ཅིག་ཨ་ནི་ཞི་ཅིན་ཕིང་གི་རྗེས་ལ་རང་དབང་དང་མང་གཙོ་གི་མངོན་འདོད་ཡོད་རྒྱུ་གི་མི་གཅིག་འདི་ཚོ་གི་སྐྱེད་སྲིང་བྱས་ཡོད་མ་རེད། ད་ཞི་ཅིན་ཕིང་གི་རྗེས་ལ་ཞི་ཅིན་ཕིང་ལས་སྡུག་ག་ཅིག་སླེབས་ཀྱི་རེད་སླེབས་ཀྱི་མ་རེད། རེད་བ། གཅིག་དེ་རེད། རྒྱ་མི་རིགས་འདི་ལས་ལྷག་གི་འཐབ་རྩོད་བཏང་ནས་གི་མི་གཅིག་ཨ་ནི་འདི་འཐོར་སོང་ནོ་གི་རྗེས་ནས་བཟུང་སྟེ། ཨ་ནི་རྒྱ་ནག་ནང་ལ་ད་གྲ་སྒྲིག་ག་རེ་ཡོད་རེད་ཟེར། དེ་རེད། གལ་སྲིད་གྲ་སྒྲིག་མེད་ལ་རྒྱལ་ཁབ་འདི་འདྲས་ཅིག་འཐོར་སོང་པ་ཡིན་ན་ཟེར། ད་རྒྱལ་སྤྱིའི་གི་བཤད་སྟངས་འདྲ་བོ་དེར་ད་ངས་ད་ལྟ་བཤད། ཨ་ནི་འཛམ་བུ་གླིང་ལ་སྐྱབས་བཅོལ་ནད་ཡམས་མུ་གེ་ད་ལྟ་འཛམ་བུ་གླིང་ལ་འཐོར་ཡོང་གི་རེད། ཨ་ནི་འཛམ་གླིང་གི་དངུལ་རྩ་ཉམས་ཉེས་ཟེར་ཡ་དང་དེ་ཚོ་ད་ཡིན་ཡིན་པ་ཅིག་ད་ལྟ་གི་རྒྱལ་སྤྱི་གི་ཐོག་ནས་རྒྱ་ནག་ལ་ཆ་བཞག་ན་ད་ཚོང་གི་ཅིག་ནུས་ཤུགས་ཟེར་ན་རེད། དེ་གི་ཨ་ནི་ཨང་རིམ་གཉིས་པ་ན་ཡོད་ཟེར་གོ་ར། དེ་འདྲའི་གི་མ་ལག་ཅིག་འཐོར་སོང་ནས་སྒང་ལ། ད་རྒྱལ་སྤྱི་གི་ཐོག་ནས་ད་འདི་དཀའ་ངལ་ག་རེ་བྱུང་ས་རེད། དཀའ་ངལ་གཙོ་བོ་སུ་བྱུང་དགོས་ན་མི་མང་དཀའ་ངལ་མ་རེད། ད་ཚོང་པ་རེད། ཆབ་སྲིད་པ་དེ་ཚོ་གི་ད་ལྟ་བར་དུ་ཅིག་བཟོ་བྱ་རྒྱུ་གི་ལམ་ལུགས་འདི། ད་འདི་འགྲེལ་བཤད་ག་འདྲ་ཞིག་རྒྱབ་དགོས་རེད། ཨ་ནི་ཉེ་འཁོར་གྱི་རྒྱལ་ཁབ་ཆ་ཚང་ལ་རྒྱ་མི་རིགས་ཀྱི་སྐྱབས་བཅོལ་བ་རེད། དེ་འདྲའི་ད་བར་དུ་ད་ཆུ་ལོག་རྡོལ་བ་ནང་བཞིན་ཡོང་ནས་སྒང་ལ་ད་ག་རེ་བྱེད་དགོས་རེད། ད་དེ་མུ་གེ་ནད་ཡམས་ད་དེ་སུས་ལ་ཁེལ་གི་རེད། ད་ནི་རྒྱ་ནག་དེ་ལོ་མང་པོ་ཅིག་ལ་ནི་ཨ་ནི་ད་ག་རེ་ཟེར་དགོས་རེད། ནང་འཁྲུག་གི་ནང་ལ་ལྷུང་ནས་ཅི་ད་དམག་འཁྲུག་རེད། དེ་འདྲའི་གི་ཅི་ཅི་ཡོང་ནས་ཁ་ཐུག་ལ་ད་ཨ་ནི་ས་ཁུལ་དེ་དེ་འདྲའི་གི་ཛ་དྲག་ཅིག་ཆགས་ན་ཨ་ནི་ད་ག་རེ་བྱེད་གི་རེད། འབར་མ་གི་ནང་ནང་བཞིན་ཆགས་སོང་ན། དེ་ཡིན་པ་སོང་ཙང་། ད་རྒྱ་མི་རིགས་ཀྱི་མྱངས་པ་ཡིན་ན་རེད། རྒྱལ་སྤྱིའི་རང་བཞིན་གྱི་ཐོག་བཤད་ན་གུང་ཁྲན་ཏང་གི་རྒྱ་མི་རིགས་དང་ད་དེའི་འོག་གི་ང་ཚོ་ཐེ་བའི་མི་རིགས་གཞན་པ་ཚོ་ལ་ཐུབ་ཚོད་ག་རེ་བཏང་མིན་ལ་མ་ལྟོས་ཁོ་ཚོ་ཤ་ཤ་ན་རེད། གང་ལྟར་ད་དེ་འཐོར་ཅིག་ཡ་ལས་ཁེ་ཕན་ཅིག་དེ་མེད་འགྲོ་ཟིན། རྒྱལ་སྤྱི་གི་ལྟ་སྟངས་གཅིག་དེ་རེད། རྒྱ་ནག་འཐོར་ད། རྒྱ་ནག་འཐོར་སོང་ནོ་གི་རྗེས་ནས་གྲ་སྒྲིག་གི་གོ་མ་ད་རིམ་པ་གཅིག་དེ་རེད། རིམ་པ་གཉིས་པ་གཅིག་ང་ཚོ་གསལ་བོ་ཧ་གོ་ཡ་གཅིག་ལ། རྒྱ་ནག་ནང་བཞིན་གྱི་སྲིད་དབང་སྒེར་གཅོད་པ་འདི་ཚོ་གི་ཡོད་པའི་རྒྱུ་མཚན་གྱིས་འདི་ཚོ་ལ་བརྟེན་ནས་ཀྱིས་ཨ་ནི་ནུབ་ཕྱོགས་སྤྱི་ཚོགས་ཀྱི་ཚོང་པ་དང་ཆབ་སྲིད་པ་ཚོ་ད་ཁེ་ཕན་ཞེ་དྲག་རག་བསྡད་ཡོད། རྒྱ་ནག་རང་དབང་དང་མང་གཙོ་ཆགས་སོང་ན་འདི་འདྲའི་གི་ཁེ་ཕན་རག་ཡ་དཔེ་ཁག་པོ་རེད་ད། ག་རེ་རེད་ཟེར་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རེད། ཞི་ཅིན་ཕིང་གི་བུ་མོ་གི་ཁ་རྗེ་དབང་ཐང་དང་རྒྱ་ཁྱིམ་ཚང་གི་དཔལ་དུ་ཆ་ཚང་ཁྱེར་ནས་ཀྱིས་མ་རྩ་ཨ་རིའི་ནང་ལ་བཙུགས་ནས་ཀྱིས་ད་ཕ་གི་ལ་ཅིག་ཨ་རི་གི་ས་ཁུལ་ཅིག་ན་ཁང་པ་ར་དེ་ཉོ་ནས་ད་ཅིག་ཞེ་པོ་ཅིག་རྒྱལ་ཁང་ཉོ་ནས་བསྡད་ཡོད་ཟེར་གོ་རེད། ཞི་ཅིན་ཕིང་གི་དེའི་ནང་མི་གི་ཅིག་སྤུན་ཀྱག་ར་དེ་མོ་དེ་ཆ་ཚང་ངས་ཁ་སང་ངོ་མ་བཤད་ཨོ་སི་ཀྲོ་ལི་ཡ་འདི་བ་སླེབས་ནས་ཀྱིས་སྐྱིད་པོ་རྒྱག་པ་འཁྲབ་ནས་བསྡད་ཡོད། ད་ཝང་ཅུན་ཧྲན་འདྲ་དེ་ཚོ་གི་ཁྱིམ་རྒྱུད་རེད། ད་རྒྱ་ནག་གི་ད་ལྟ་གི་ཅིག་འགོ་ཁྲིད་དེ་ཚོ་མང་ཆེ་བ་ཟིག་གི་རྒྱ་མི་རིགས་ལ་བཤུ་གཞོག་དང་སོ་སོ་གི་གོ་གནས་དེ་ལོག་སྤྱོད་བྱས། རྐུ་མ་བརྒྱབ། མངོན་གསལ་དོད་པོ་གི་འཕྲོག་བཅོམ་བྱས། མི་སེར་གི་ཐོག་ནས་དཔེ་ཆ་ཡོངས་རྫོགས་ཕྱི་རྒྱལ་ལ་བཙོང་མ་རྩ་བཙུགས་ནས་ཅིག་ཕྱི་རྒྱལ་ནས་ཁང་པ་ཉོ་སྐྱིད་པོ་དང་ཕྱི་རྒྱལ་གི་འཛད་སྤྱོད་པའི་ཆ་ཤས་ལེན་ནས་བསྡད་ཡོད་རེད། དེ་ཅི་ནས་གང་ལ་ནུབ་ཕྱོགས་ལ་འདི་འདྲའི་གི་གོ་སྐབས་ཡག་ག་ཅིག་ག་བ་རག་གི་རེད་ས། དེ་ཡིན་པ་སོང་ཙང་རྒྱ་ནག་ན་མ་བུའི་ག་ཚད་ཡོད་མེད་ལ་མ་ལྟོས། མ་བུ་དེ་ཚོ་གི་དཔེ་ཆ་ཆ་ཚང་ནུབ་ཕྱོགས་ལ་འཁྱེར་ཡོང་གི་ཡོད་པ་སོང་ཙང་། འཐོར་མ་བཅུག་པ། རྒྱ་ནག་འཐོར་མ་བཅུག་པ་དེ། མི་འདི་ཚོ་སྡུག་སྐྱ་རེད་ཟེར། ཡིན་ན་ལས་ཀ་དེ་ཁོ་ཚོ་དགོས་བསྡད་པ་ད། ཡིན་ན་ད་འདི་ལ་ཁ་གཏད་བྱས་ནས་དེ་ནུབ་ཕྱོགས་ག་དུས་ཡིན་ན་ཆགས་གི་མ་རེད། ནུབ་ཕྱོགས་ཀྱི་ཆབ་སྲིད་པ་དེ་ཚོ་གི་ངོ་བོ་གཉིས་འཛིན་གི་རེད། ངོ་གདོང་གི་འདི་ཚོ་སྡུག་སྐྱ་རེད་ལབ། རྒྱབ་ལོགས་ནས་འདི་ཚོ་ལ་ལག་པ་དང་ནག་ཚོང་བརྒྱབ། རྒྱ་ནག་ལ་ད་ལྟ་གི་ཁ་གཏད་མ་བྱས་པ་གི་དོན་ཚན་གཙོ་བོ་དེ་དེ་རེད། རེད་བ། ཁ་གཏད་མ་ཆོད་པ། རྒྱ་ནག་གཞུང་གི་ལག་པ་ནས་སྲིད་དབང་དེ་ད་ལྟ། ཡིན་ན་ད་འདི་ལ་ཁ་གཏད་བྱས་ནས་དེ་ལ་དངོས་ཡོད་གནས་ཚུལ་གི་ཐོག་ནས་གང་བྱེད་དགོས་ན་རྒྱ་མི་རིགས་ཀྱི་ཐོབ་ཐང་དགོས་ད། དཔེར་ན་བོད་རང་བཙན་རྩོད་དགོས་དགོས་ན་བོད་པ་གི་རང་བཙན་རྩོད་ནས་ཚོ་གི་ཨ་ནི་བསམ་བློ་གི་གཞི་འཛིན་ས། འཐབ་རྩོད་ཀྱི་གཞི་འཛིན་ས་དེ་སོ་སོའི་མི་རིགས་ཀྱི་ཐོག་ལ་བྱེད་དགོས་མ་གཞི་ནུབ་ཕྱོགས་ཀྱི་སྐྱོབ་གསོ་གི་ཐོག་ནས་ང་ཚོ་རང་བཙན་ག་དུས་ན་རག་གི་མ་རེད་བ། དེ་ནང་བཞིན་གྱི་རྒྱ་མི་རིགས་དེ་རང་དབང་དང་དམངས་གཙོ་གི་སྤྱི་ཚོགས་ཅིག་ཆགས་ཡ་ལ་རྒྱ་ནག་རང་ནས་འགོ་བཙུགས་དགོས་ད། དེ་ཡིན་པ་སོང་ཙང་ད་རེས་ཀྱི་འདི་ཐེན་ཨན་མེན་སི་ཀོའེ་གི་ཅིག་སློབ་མ་གི་ལས་འགུལ་ཙམ་ཟིག་མ་ཡིན་པའི། རྒྱ་མི་རིགས་ཁྱོན་ནས་ཡོངས་ནས་རང་དབང་དང་དམངས་གཙོ་གི་མངོན་འདོད་ཡོད་ན་རེད་མེད་ན་རེད། རང་དབང་དང་དམངས་གཙོ་ག་རེ་ཅིག་ཡིན་མིན་ཤེས་གི་མེད་ན་རེད། སྲིད་དབང་སྒེར་གཅོད་ཟེར་ཡ་འདིའི་འོག་ནས་བསྡད་ཐུབ་གི་མེད་པ་དེ་ད་རྒྱ་མི་རིགས་ངོ་འཕྲོད་སོང་བ་རེད་ད། གོ་སྐབས་འདི་རེད་ད། དེ་ཡིན་པ་སོང་ཙང་ད་ཁ་སང་ཁེ་ཉིན་གི་དེ་རྒྱ་ནག་རྒྱལ་ཡོངས་ལ་ད། ལས་འགུལ་འདི་ད་ཁྱོན་ཡོངས་ནས་ཁྱབ་འགྲོ་གི། ད་འདི་སློབ་མ་གི་ལས་འགུལ་ཙམ་མ་རེད། ཐེན་ཨན་མེན་སི་ཀོའེ་གི་སྔོན་མ་གི་ཨ་ནི་དྲུག་བཞིའི་དོན་རྐྱེན་གི་ཚད་གོ་མ་རེད་འདི། གནད་དོན་གཅིག་དེ་རེད། ད་འདིའི་ནང་ནས་ང་ཚོ་དོ་སྣང་བྱེད་དགོས་ཡ་གི་གལ་ཆེ་ཤོས་གཅིག་ལ་ངས་ད་ལྟ་གོང་ནས་ཞུས་པ་ནང་བཞིན། འཐབ་རྩོད་འདི་གི་ཁྲོད་ནས་ཁ་བསྒྱུར་བྱས་ནས་ཅིག་ཞི་བའི་འཐབ་རྩོད་ཟེར་ཡ་ང་ཚོ་ཞེ་པོ་ཅིག་བཤད་འདུག་ཞི་བའི་འཐབ་རྩོད་ཟེར་དེ་ཁ་གི་ཡོང་གི་རེད་ཟེར་བ་དེ་འདྲས་ཅིག་མ་རེད། རེད་བ། དེ་ཡིན་པ་སོང་ཙང་འཐབ་རྩོད་ཀྱི་ཁྲོད་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཁ་སང་གི་ཁྲུང་ཆིན། རེད་བ། རྒྱ་ནག་གི་ད་གྲོང་ཁྱེར་ཅིག་རེད། དེའི་ནང་ནས་ངོ་རྒོལ་པ་ཚོ་གི་ས་གནས་ཀྱི་སྲིད་གཞུང་གི་དེའི་ཉེན་རྟོག་པ་ར་དེ་ཚོའི་ཐོག་ལ་མེ་མདའ་བརྒྱབ་ཡ་གི་འགོ་བཙུགས་ཚར་རེད། སོ་སོ་གི་ཨ་ནི་ད་ཅིག་འབར་རྫས་ར་དེ་འདྲའི་མི་གི་སོ་སོ་གི་བཟོ་ཡ་གི་འགོ་བཙུགས་ཚར་རེད། ད་དེ་གལ་གི་འདུག་ཟེར་དེ་བཤད་གི་འདུག་རྒྱ་ནག་མགོ་རྟིང་སློག་ཡ་གི་ལམ་ཁ་དེ་རེད་ད། དེ་མ་ཤེས་ཡོད་མ་རེད། ཨ་ནི་མེ་མདའི་ཁ་ནས་སྲིད་དབང་ཐོབ་རྒྱུ་གི་སྲིད་དབང་ཅིག་མེ་མདའི་ཁ་ནས་ཡང་བསྐྱར་རྩ་རྫོགས་བྱེད་ཆོག་གི་རེད་ཆོག་གི་མ་རེད་ན་གཞུང་ལུགས་ཀྱི་ཐོག་ནས་བཤད་ན་ཐོབ་ཐང་100%རེད། ག་རེ་ན་ཁྱོད་མེ་མདའི་ཁ་ནས་ཁྱོའི་སྲིད་དབང་འཕྲོག་རྒྱུ་རེད། ངས་མེ་མདའི་ཁ་ནས་ཁྱོད་རྩ་རྫོགས་བྱེད་ཆོག་གི་རེད། དེ་རྦད་དེ་ཁོ་རང་ཚོ་ལམ་ཁ་གཏོད་ཤག་ད་ང་ཚོ་བཤད་སྟངས་ཅིག་མེ་མདའི་ཁ་ནས་བྱས་ན་ད་ཡག་པོ་ཡོད་མ་རེད། ཅིག་དྲག་པོ་གི་ཅིག་རེད་ཟེར་ཡ་འདྲ་བོ་དང་ངས་ད་ལྟ་གོང་ནས་བཤད་ནས་ཞི་ཅིན་ཕིང་དང་གུང་ཁྲན་ཏང་རྩ་རྫོགས་བྱེད་དགོས་ལབ་ན་ད་དེ་རྦད་དེ་ཅིག་ཞེ་པོ་རེད་ལབ་ཡ་ཞིག་གོ་ར། ད་ནི་ཚེ་ཁ་བསྒྱུར་བྱེད་དགོས། གལ་ཆེ་ཤོས། མི་མང་གི་ལས་འགུལ། མི་མང་གི་ལས་འགུལ་འདི་དྲག་པོ་གི་ལས་འགུལ་གི་ངོ་བོ་འགྲོ་དགོས། དྲག་པོ་གི་ལས་འགུལ་གི་ངོ་བོ་ཞིག་འགྲོ་བའི་ཁ་ཐུག་ལ་ད་གུང་ཁྲན་ཏང་གི་སྲིད་དབང་དང་མགོ་རྟིང་སློག་ཡ་ལ་ད། མ་དྲག་པོ་གི་ལས་འགུལ་ཟེར་ཡ་དེ་ལ་ང་ཚོ་དུས་རབས་འདིའི་ནང་ནས་ད་ང་ཚོ་ངས་གོང་ནས་ཞུས་པ་འཐབ་རྩོད་མང་པོ་ཅིག་ང་ཚོ་མཐོང་ཚར་རེད། དུས་རབས་འདི་གི་དམག་འཁྲུག་ར་འདི་གི་འཐབ་རྩོད་ཀྱི་ཁྲོད་ནས་ད་ང་ཚོ་ཉམས་མྱོང་ཆེན་པོ་ཞེ་པོ་ཅིག་བསགས་ཚར་རེད། རེད་བ། ང་ཚོ་འཛམ་གླིང་ཞི་བདེ་ཟེར་ཅིག་ད་ལྟ་བར་དུ་ཅིག་བཤད་དེ་རེད། ཨ་ནི་མཚོན་ཆ་མེད་ལ་འཛམ་གླིང་ཞི་བདེ་སྲུང་སྐྱོབ་བྱེད་ཐུབ་ཀྱི་འདུག་ཡ། འཛམ་གླིང་ཞི་བདེ་མཚོན་ཆ་ར་གོ་མཚོན་གྱིས་སྲུང་སྐྱོབ་བྱེད་ཐུབ། ད་དོན་དག་རྡོག་རྡོག་བཤད་ལོང་ནས་གང་ལ། འཛམ་གླིང་ཞི་བདེ་མེད་པ་བཟོ་ནས་ར་གོ་མཚོན་རེད། འཛམ་གླིང་ཞི་བདེ་སྲུང་སྐྱོབ་བྱེད་ནས་ར་གོ་མཚོན་ར་མེ་མདའ་ར་འདིས་སྲུང་སྐྱོབ་བྱེད་ཐུབ། སྲིད་དབང་སྒེར་གཅོད་པ་ར་མེ་མདའ་ཁ་ན་བསྟན་འདོད་ར་སྲིད་དབང་སྒེར་གཅོད་པ་རྩ་མེད་བཟོ་ཡ་ར་མེ་མདའ་མེད་ན་ད་ཁག་པོ་ཞེ་པོ་ཆགས་གོ་རེད། ངས་རྣམ་པ་ཚོ་སྒྲུང་ཅིག་བཤད། ང་ངོ་མ་རྒྱ་གར་ན་ཡོད་པའི་ཁ་ཐུག་རེད། རྒྱ་ནག་ནང་ལོགས་ཀྱི་ལས་འགུལ་པ་དེ་འདྲས་ངའི་རྩ་སླེབས་སོང་། སླེབས་སྟངས་དེ་ར་ཅིག་ཁྱད་མཚར་བོ་འདྲ་བོ་རེད། ཅིག་རྒྱ་གར་ནང་ན་ཡོད་རྒྱུ་གི་ཅིག་ཡིད་ཆེས་ཀྱིས་ལས་ཆོག་བསམ་བསམ་འདྲ་བོ་ཅིག་ཡོད་ར། རྒྱ་གར་ནང་ན་ཡོད་རྒྱུ་གི་ཅིག་དབྱིན་ཇི་གི་གཞུང་ཚབ་ཀྱི་མི་སྣ་དེ་ཚོ་ར་ཁོ་ཚོ་ཅིག་འབྲེལ་བ་ཕྲན་ལ་ཕྲན་བུ་ཡོད་རྒྱུ་དེ་འདྲས་ཀྱི་མི་དེ་འདྲས་ངའི་རྩ་སླེབས་ནས་ཅིག་ཀླུ་མཁར་བྱམས་ལ་ཐུག་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ། ད་བསམ་བློ་ར་དེ་འདྲས་གི་ཅང་ང་ཚོ་བགྲོ་གླེང་བྱེད་ཡ་དང་ད་ཅིག་དེ་འདྲས་གི་མ་རེད་ཟེར། ད་ང་ཚོ་ཁ་ཡོད་ལག་ཡོད་གི་ལས་ཀ་ཅིག་བྱེད་དགོས་གི་འདུག་རྣམ་པ་ཚོ་བོད་ནང་ལ་འགྲོ་ཡ་དང་དེ་ཚོ་ལ་ད་ཁག་པོ་ཡོད་རེད། ད་རྣམ་པ་ཚོ་གི་ཁོ་ཚོ་གོ་མཚོན་གི་རོགས་པ་ཅིག་བྱེད་རོགས་བྱེད་ཟེར། རྒྱ་ནག་ནང་ནས་ཁོང་ཚོ་གྱེན་ལོག་གི་ལས་ཀ་བྱེད་ཡ་ཡིན་ཟེར། གཞུང་ཁ་ཤས་ཟིག་གི་ཐོག་ལ་དང་པོ་མེ་མདའ་ཞིག་བརྒྱབ་ནས་ཅིག་མིག་དཔེ་ཅིག་བསྟན་དགོས་རེད། བསྟན་ཚར་ནས་ཅིག་ལ་ས་གནས་སོ་སོ་ཡར་ལངས་བྱ་གི་རེད། དེ་རིང་ང་ཚོ་ལས་ཀ་ཡོད་མ་རེད། དང་པོ་བྱས་ནས་ཆེད་དུ་མེ་མདའ་ཁ་ཤས་ཟིག་དགོས་གི་རེད་ས། ང་ཅིག་རོགས་པ་བྱེད་རོགས་བྱེད་ས། ངས་སྐབས་དེ་རིང་སྒང་ལ་བསམ་བློ་བཏང་ཡིན་ཡ། དཀོན་མཆོག་འདི་ཚོའི་དུས་ལ་ཐབས་ཤེས་འདྲ་བོ་ཅིག་འཐེན་ནས་ལག་པ་ཅིག་མེ་མདའ་འདྲ་བོ་ཅིག་བྱ་ཡ་ད་ང་ཚོ་གཅིག་བྱས་ན་ཐབས་ཤེས་ཡོད་ཟེར་རེད་བ། ཡིན་ན་ད་ང་ཤེས་ཡ་དེ་དེ་ཚོའི་དུས་ཀྱི་ངའི་ལག་པ་དེ་འདྲ་ཅིག་རག་མི་རག་གི་རྒྱུ་མཚན་འདྲ་མ་རེད། ང་ཤེས་ཡ་དེ་ག་ན་དེ་ཚོའི་དུས་དེ་ང་ཡིད་ཆེས་ཟིག་སླེབས་ཐུབ་ཀྱི་མི་འདུག་ག་རེ་ན་ངས་དེ་འདྲ་ཅིག་བྱེད་གི་འདུག་ཟེར་ཡ་གི་རྒྱུ་མཚན་ཅིག་གི་སོང་བས་རྒྱ་གར་གསང་བའི་ལས་ཁུངས་ཀྱི་དེ་ཅིག་ཧ་གོ་ཡིན་ན་ཉི་མ་ཁ་ཤས་ཟིག་གི་རྗེས་ནས་ནི་ང་མར་བྲིས་འགྲོ་ཡ་རེད་བ། དོན་དག་མེད་ས་ནས། རེད་བ། དེ་བྱས་ནས་གང་ལ་ནང་མི་རེ་ཚོ་དཀའ་ངལ་བྱུང་མདོག་ཁ་བོ་རེད། ད་ང་དེ་ཤེས་ད་ཤེས་གི་མི་འདུག་རེད། ད་དོན་དག་མེད་ས་གི་གྱོང་ཅིག་རེད། རེད་བ། གདེང་ཚོད་མེད་པའི་ཐོག་ནས། དེ་མ་སོང་། དེ་ན་ངས་དེ་ག་རེ་བཤད་དགོས་ན་དེ་འདྲའི་གི་རིགས་དེ་ཡོད་རེད་ད། ད་ད་རེས་མེ་མདའ་བརྒྱབ་པ་དེ་དཔེ་ཡག་པོ་བྱུང་བ་རེད་ད། འདི་གི་རྒྱ་ནག་གཞུང་ལ་ད་ཐག་ཉེ་ཤོས་འདྲ་བོ་ད་རེད་ད། མགོ་རྟིང་སློག་ཡག་གི། ང་རང་ཚོ་ངོས་ནས། ད་ཐ་ལི་བན་གི་མི་དེ་ཚོ་ལྟ་ན་མདོག་ཉེས་པོ་ཡོད་རེད། གདོང་ཉེས་ཡོད་རེད། ཨབ་གྷ་ནི་སི་ཐན་གི་དེ་ཚོ་ལ་རེད་བ། ཨ་ནི་ཡིན་ན་ར་དེ་ཚོའི་གྲས་གི་ར་ཤི་ཡ་ཁ་གཏད་བྱེད་ཐུབ་ཡོད་རེད། ཨ་རིའི་སྐྱག་པ་ཤོར་ཤོར་མྱངས་ནས་ཕུད་ཐུབ་ཡོད་རེད། ག་རེ་ན་རིའི་སྒང་ལ་མེ་མདའ་ཁ་ཤས་ཟིག་ཁྱེར་ནས་ཀྱི་ས་དོང་ནང་ལ་འཛུལ་ནས་ཀྱི་ལོ་གི་ལོ་འཐབ་རྩོད་བྱས་ནས་ཀྱི་ཡོང་རྒྱུ་རེད་བ། ངས་ཁ་སང་ངོ་མ་བཤད། ང་ཚོ་བོད་པ་གི་ར་མ་འོངས་པའི་ན་གཞོན་ཚོ་གི་བསམ་བློ་ནང་ནས་གྲ་སྒྲིག་བྱེད་དགོས་ཡ་དེ་འཇག་མ་རེད། རྒྱ་ནག་ནང་ནས་རེད་ད་དེ་བྱུང་ཚར། དེ་ཡིན་པ་སོང་ཙང་འདི། ལམ་ཁ་གི་ཐོག་ནས་མགྱོགས་ཤོས་རེད། ད་ཆོག་དང་མི་ཆོག་སྐད་ཆ་བཤད་མདོག་ཁ་བོ་འདི་བྱས་ན་ད་ཅིག་རྦད་དེ་ཅིག་ལྟས་ངན་ཟིག་ཡིན་པའི་བཟོ་འདྲ་བོ་ང་ཚོ་ནང་དེ་བཤད་གི་བདེ་བོ་ཡོད་རེད། ཡིན་ན། ང་ཚོ་དངོས་གནས་དྲང་གནས་བཤད་ཡོང་ན། འཛམ་གླིང་ཡང་དག་པའི་ཨ་ནི་ག་རེ་ཞི་བདེ་ཅིག་དགོས་ཀྱི་ཡོད་ན། ང་ཚོ་གོ་མཚོན་ལ་བརྟེན་དགོས་གི། ད་ལྟ་གི་འཛམ་གླིང་ཞི་བདེ་འདི་གོ་མཚོན་ལ་བརྟེན་བསྡད་ཡོད་རེད། དེས་ན་ཁྱིམ་ཚང་གཅིག་གི་མེ་མདའ་ཉར་ཡ་དེ་ལུག་གི་ནང་ལ་ཨ་ནི་ལུག་རྫི་གཅིག་གི་མེ་མདའ་ཉར་ཡ་དེ་ལུག་གི་ནང་ལ་སྤྱང་ཀི་མི་ཡོང་བའི་ཆེད་དུ་རེད་བ། སྤྱང་ཀི་བཀག་ཡ་གི་ཁྱི་སྤྱང་བཀག་ཡ་གི་ཆེད་དུ་རེད་བ། དེ་མ་སོང་གོ་མཚོན་ཁོ་རང་གི་ཐོག་ནས་ཞི་བདེ་མ་བསྟན་ན་དེ་གོ་མཚོན་ཁོ་རང་ཐོག་ན་དེ་ཞི་བ་དང་དྲག་པོ་སྐད་ཆ་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་རིང་གི་འཛམ་གླིང་གི་ང་ཚོ་ད་ག་རེ་འདི་ང་ཚོ་གདམ་ག་དེ་མ་ཤེས་ཡོད་མ། འཛམ་བུ་གླིང་དེ་ཁ་འདི་ག་ད་ལྟ་བར་དུ་འདི་ག་རྐྱང་རྐྱང་བྲིས་འདུག་རེད། ཨ་ནི་སྲིད་དབང་མེ་མདའི་ཁ་ནས་ལེན་ནི་གི་མི་གཅིག་ལ་དཔེར་ན་རྒྱ་ནག་གཞུང་འདྲ་བོ་ལ་ཨ་ནི་མེ་མདའ་མེད་ན་སྐད་ཆ་འགྲོ་ས་ཡོད་མ་རེད། ཡོད་ན་ད་ད་ལྟ་བར་དུ་བཤད་བསྡད་རེད་བ། དེ་ཡིན་པ་སོང་ཙང་ད་རྒྱ་ནག་ནང་གི་ལས་འགུལ་དེ་འདི་ཚོ་ལ་འབབ་པའི་ང་རང་ཚོ་གི་གྲ་སྒྲིག་དེ། ད་བོད་ནང་ལ་ཆ་བཞག་ན་ད་ངས་སྔོན་མ་ནས་བྱས་ན་ངས་གྲ་སྒྲིག་ཅིག་བྱེད་རོགས་བྱེད་ལབ་གི་ཡོད། དེ་ག་རེད་ན་སོ་སོ་ལ་རྒྱུ་དཔལ་འབྱོར་ཅིག་ཡོད་ན་ཨ་ནི་ཕྱི་ལོགས་ལ་བཏང་ཡ། ཨ་ནི་ས་འོག་ར་དེ་ཚོ་ལ་ཨ་ནི་ས་དོང་ར་འཇབ་མ་ར་དེ་ཚོ་རྒྱབ་ཡ་གི་གྲ་སྒྲིག་བྱེད་ཡ། ད་ང་ཚོ་གི་གྲ་སྒྲིག་དེ་ལས་རིམ་པ་ནས་ཕར་བརྒལ་ནས་ཅིག་ད་ཕར་འཛིན་ཡ་གི་རིམ་པ་ཅིག་སླེབས་ཚར་རེད། དེ་འབའ་སོང་ད་ང་ཚོ་སྡེབ་ཤི་ཡིན་ན་ར་རྒྱབ་ཡ་གི་རེད་བ། ད་འདི་གོ་སྐབས་ཡིན་ན་འཕག་འཚག་རྒྱག་ས་གི་ད་གོ་སྐབས་མཐའ་མ་འདྲ་བོ་ཅིག་རེད། ལོ་4-5་ཟིག་གི་ནང་ཚུན་མ་ཤེས་ད་ངས་བལྟས་ན་ད་ང་ཚོ་གོ་སྐབས་འདི་འདྲ་ཡང་དང་བསྐྱར་གི་ང་ཚོ་ཡོང་འདུག་ཧ་གོ་མ་རེད། ཡང་ན་ངོ་བོ་གཞན་པ་ཅིག་ག་འགྱུར་འགྲོ་གི་རེད། ད་ད་ལྟ་བར་དུ་ང་ཚོ་འཐབ་རྩོད་གི་ནང་ད་བསམ་བློ་གི་གྲ་སྒྲིག་ཅིག་ཡོད་པ་དེ་ད་ལོ་4-5་ཟིག་གི་ནང་ཚུན་རེད། དེ་ཡིན་པ་སོང་ཙང་འདིའི་ནང་ཚུན་འདི་ད་རྒྱ་ནག་གཞུང་ལ་འགྱུར་བ་ཆེན་པོ་འགྲོ་རྒྱུ་ཡིན་པ་གི་འགོ་བཙུགས་ཚར་རེད། ཡིན་ན་ཁ་སང་ཧྲང་ཧའེ་ནས་ངོ་རྒོལ་བྱུང་བ་དང་དེ་རིང་རྒྱ་ནག་གཞུང་འཐོར་སོང་བ་ཟེར་དེ་འདྲའི་གི་བཤད་སྟངས་ཤིག་མ་རེད། འདི་ལ་ད་གོ་རིམ་ཅིག་ཡོད་རེད། ད་ཡིན་ན་གྲོ་པ་ཚོ་འདྲ་བོ་མ་ཤེས་ནས་ཆེ་ཆུང་ལ་མ་བལྟས་པའི་ཁོ་ལ་ཁ་བཙག་བྱས་ཤོར། ད་ཕུག་འདི་ཤོར་ནས་ཕུག་ཅིག་ཤོར་ཚར་ནས་སྒང་ལ་ཁོ་ཆུང་རུ་མ་གཏོགས་ཆེ་རུ་འགྲོ་ཡ་ཡོད་མ་རེད། ཡིན་ན་མཇུག་འབྲས་ཅིག་ཡོད་རེད་ད། ངས་ནམ་རྒྱུན་བཤད་དོ། སྲིད་དབང་སྒེར་གཅོད་པ་འདི་ཚོ་ཤི་ཁ་ལ་མོ་ལ་མཇུག་འབྲས་ཅིག་ཡོད་རེད། ད་ར་ཤི་ཡ་ད། ཕུ་ཅིན་གྱི་སྲིད་དབང་ཉམས་སོང་པ་དང་ར་ཤི་ཡ་འཐོར་རྒྱུ་ཟེར་ན་མི་འདུག་ད་ར་ཤི་ཡ་གི་ངོ་བོ་འགྱུར་རྒྱུ་ཡིན་པ་དེ་གཏན་འཁེལ་ཚར། ད་ཡིན་ན་མི་དེ་ཚོ་གི་ད་འགྱུར་ན་འགྱུར་སྟངས་ག་འདྲ་རེད། ད་ཧོབ་ཏེ་ཁ་ལ་ཕུ་ཅིན་འདི་མེད་པའི་ཁ་ཐུག་ལ་ཕུ་ཅིན་ལས་སྡུག་ག་གི་སྐོར་ཙིག་གི་མི་གཅིག་ཨ་ནི་རྗེས་ན་གྲ་སྒྲིག་ཡོད། ད་ཁོ་ཚོ་ཡར་སླེབས་གི་རེད་སླེབས་གི་མ་རེད། ད་ཕུ་ཅིན་ལས་ལ་སྡུག་ག་འདུག་བ་ཙི་དེ་ཚོ། ད་ངས་ད་ལྟ་གང་ནས་རྒྱ་ནག་ལ་ང་ཚོ་ལྟ་སྟངས་དེ་བཤད་པ་ནང་བཞིན་རེད། རྒྱ་ནག་འཐོར་སོང་ན་ག་རེ་བྱེད་དགོས་རེད་ཟེར་ཅིག་ནད་ཡམས་མུ་གེ་ད་དུ་མུ་དུ་བྱུང་དགོས་བྱུང་ད་གྲ་སྒྲིག་མེད་པ་ཅིག་ཡོད་རེད། ད་ཕུ་ཅིན་གྱི་སྲིད་དབང་གི་རྗེས་ཀྱི་མི་དེ་ཚོ་གི་གྲ་སྒྲིག་བྱེད་ས་དེ་ཡ་ད་འདིའི་རྗེས་སུ་ཡོང་ས་རེད་ཟེར་ཅིག་ཡོད་རེད། འདིའི་རྗེས་ལ་ཨ་ནི་བ་ཏིན་ན་ནི་ཅིག་རྡུལ་ཕྲན་མཚོན་ཆ་གི་བ་ཏིན་ན་ནི་ཅིག་ཨ་ནི་སྨྱོན་པ་ཅིག་སླེབས་གི་རེད་སླེབས་གི་མ་རེད། ཅིག་བྱས་ན་སླེབས་སྲིད་གི་རེད། ཞི་ཅིན་ཕིང་གི་རྗེས་ལ་ཞི་ཅིན་ཕིང་ལས་སྡུག་ག་ཅིག་རེ་ཡོང་སྲིད་ཡ་གི་དེ་ཡོད་རེད། ག་རེ་ན་ལམ་ཁ་ཡག་ག་ཅིག་ག་ཁྲིད་ཡོད་མ་རེད། སྤྱི་ཚོགས་ཟེར་ཡ་དེ་རྒྱུན་རིང་པོ་ཅིག་ནས་ལམ་ཁ་སྡུག་ག་ཁྲིད་ཡོང་ནས་སྒང་ལ་དེའི་ནང་ན་སྡུག་ག་མ་ཤེས་ཐོན་ཡ་མེད་པ། དེ་ཡིན་པ་སོང་ཙང་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཆ་བཞག་ན་རེད། ད་བོད་ཕྱི་ནང་གཉིས་ཆ་གི་ཐོག་ནས་ད་ཡིན་ན། ད་ང་རང་ཚོ་གི་ད་བོད་ནང་ལ་ལས་འགུལ་ཅིག་ཡོད་ན་ང་ཚོ་ད་བོད་ནང་ལ་ད་ལས་འགུལ་སྤེལ་དགོས་ཡ་གི་རིམ་པ་དེ་སླེབས་ཚར་རེད། བོད་ནང་གི་གནས་ཚུལ་ཨ་ནི་ཕྱི་ལོགས་ལ་ཁྱབ་བསྒྲགས་བྱས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་ཟེར་ཡ་གི་རིམ་པ་དེ་ར། ཨ་ནི་ད་དེ་གམ་ཟིག་གི་འགྲིག་གི་རེད། ད་གོ་བརྡ་འཕྲོད་ཡོད་ན་རེད་མེད་ན་རེད། ད་ང་ཚོ་གོ་བརྡ་རྡོག་རྡོག་ག་རེ་ནི་རྒྱ་ནག་གཞུང་སྡུག་སྐྱ་རེད་ཟེར་ཡ་ཅིག་ཡོད་རེད། དེ་བཤད་དེ་ད་རྒྱ་ནག་གཞུང་སྡུག་སྐྱ་ཡིན་པ་དེ་ད་ང་ཚོ་ལ་བརྒྱུད་ནས་བཤད་དགོས་གོ་མ་རེད། ད་འཛམ་བུ་གླིང་གི་ད་ཧ་གོ་ཚར་རེད། རིགས་རྒྱུད་སྡེབ་གསོད་བྱས་ནས་ཤིན་ཅང་མི་རིགས་ལ་ད་ལྟ་རིགས་རྒྱུད་སྡེབ་གསོད་གི་དེ་བཤད་དགོས་རེད། དེ་བོད་པ་རེད་དེ་བཤད་དེ། ཨ་ནི་དུས་རབས་21པའི་ནང་ལ་སྐྱེས་མའི་གི་སྐེ་ལ་ལྕགས་ཐག་བརྒྱབ་ནས་མི་སྒེར་ལ་བཏགས་བཞག་ཡོད་རེད། དེ་མཐོང་གི་ཡོད་རེད། ད་ཐེ་ཨན་མེན་སི་ཀོ་ཝེར་འདི་ཚོ་གི་ཁ་ཐུག་རེད། ད་ག་ནང་བཞིན་གི་ཧོང་ཀོང་ལ་ག་རེ་བྱས་སོང་། ད་ད་ལྟ་གི་དྲག་གནོན་གི་ཁ་ཐུག་ལ་དེའི་ཁྱིམ་སྡོད་གི་བཀའ་རྒྱ་ལ་ཁ་གཡར་ནས་ཅིག་ག་རེ་བྱེད་གི་འདུག་ན་སྤྱིར་གི་འགྲོ་བ་མིའི་རིགས་གི་བསམ་བློ་ནང་མ་ཤོང་ཅིག་གོ། དེ་འབའ་སོང་ཙང་བོད་དོན་དྲིལ་བསྒྲགས་ཟེར་ཡ་དེ་རྒྱ་ནག་སྡུག་སྐྱ་ཡིན་པ་དེ་བཟོ་དགོས་གི་ཡོད་ན་ད་དེ་གི་འདང་འདུག་ད་ང་ཚོ་དེ་དགོས་གོ་མ་རེད། ད་ང་ཚོ་བོད་ནང་ལ་ཅིག་བཤད་ཡ་གི་ཐོབ་ཐང་ཡོད་མ་རེད་ད་ཟེར་ཡ་འདྲ་བོ་ཅིག་དང་། ང་ཚོ་ཅིག་ཅིག་ཁ་ཅིག་ན་ནི་བོད་ནང་ནས་ཅིག་ཞིའུ་ཅིག་བཤད་གི། ད་རྒྱ་ནག་གཞུང་གི་དེ་ཁ་གཡར་གི། རྒྱ་ནག་གཞུང་གི་ཁ་འདྲ་མི་འདྲ་གཡར་སྲིད་གི་རེད། དེ་ཡིན་པ་སོང་ཙང་ངས་ཅིག་ང་རང་ཚོ་གི་ཅིག་བྱེད་རོགས་བྱེད་ཟེར། བོད་ནང་ལ་ད་དེ་བཤད་ན་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་སོ་སོ་སྐྱིད་ས་བདེ་ས་ནས་བསྡད་ནས་ཅིག་རེད་བ། སྐྱིད་པོ་རྒྱག་པ་འཁྲབ་ནས་སྐྱིད་པོ་ཅིག་བསྡད་ནས་ཅིག་ཨ་ནི་བོད་ནང་ལ་ཅིག་བྱེད་རོགས་བྱེད་ལབ་ན་དེ་བཟང་སྤྱོད་ཀྱི་ཐོག་ནས་ཏན་ཏན་བསྡད་གི་མེད་རེད་མ་གཏོགས། ཐོབ་ཐང་གི་ཐོག་ནས་བཤད་ན་ད་ང་ཚོ་བོད་ནང་ལ་ཅིག་བྱེད་རོགས་བྱེད་ཟེར་ཡ། ན་གཞོན་དེ་ཚོ་གི་ད་དངོས་གནས་དྲང་གནས་རྫུན་གསང་དོད་པོ་གི་ཐོག་ནས་ད་ཡར་ལངས་བྱེད་དགོས་ཡ་གི་དུས་ཚོད་ཅིག་རེད། ལོ་ལྔ་དྲུག་གི་སྐབས་འདི་ད་ང་ཚོ་ད་གསེར་ལས་ལྷག་པའི་གོ་སྐབས་ཅིག་རེད། དེ་རེད། ད་བོད་ཕྱི་ལོགས་ནས་ཆ་བཞག་ན། རྒྱལ་སྤྱིའི་ཐོག་གི་བོད་དོན་དྲིལ་བསྒྲགས་དང་ལོ་པི་དང་ཡག་གི་ཉོག་གི་དུ་མོ་དེའི་རིགས་ཀྱི་ད་ང་ཚོ་འདང་ཚར་རེད་བ། ད་གལ་ཆེ་ཤོས་དེ། རང་བཙན་གྱི་གནས་སྟངས་དེ་རྒྱལ་སྤྱིའི་ཐོག་ལ་ཅིག་བཤད་ཐུབ་ན་ནི་བཤད་རྒྱུ་རེད། མ་བཤད་ན་ནི་ཁ་བཙུམ་ནས་བསྡད་རྒྱུ་རེད་ད། རེད་བ། ད་དབུ་མའི་ལམ་ར་འདི་མོ་འདི་གི་ཅིག་གོ་བ་ལོག་རྒྱུ་འདིའི་རིགས་འདི་ཕྱི་ལོགས་ལ་མ་བཤད་པ་དེ་ཧ་ཅང་གལ་ཆེ་གི་རེད། འདི་གི་ད་གོ་བ་ལོག་པ་ཞིག་གི་རེད་ད། དེ་ཡིན་པ་སོང་ཙང་ངའི་རེ་བ་ཡིན་ན་ད་ད་ལྟ་གི་གནས་ཚུལ་གི་ཛ་དྲག་གི་ཁ་ཐུག་འདི་འདྲས་ཅིག་ལ། དབུ་མའི་ལམ་ཁ་ཁའི་ད་ནི་འདི་ཟུག་རྒྱལ་སྤྱིའི་སྤྱི་ཚོགས་ལ་ད་misunderstand བྱེད་ཡ་ཟེར་ར། ད་ང་ཚོ་དེ་བྱེད་ཡ་གི་ཆེད་དུ་གོ་བ་ལོག་པ་མ་སྤྲད་རྒྱུ། བོད་མི་རིགས་ཀྱི་མངོན་འདོད་ནི་ཅིག་ཅིག་ཨ་ནི་གར་ས་ཅིག་དབུ་མའི་ལམ་ད་རྒྱ་མིའི་འོག་ནས་བསྡད་ཡར་ད། དམར་ཤོག་ཚོགས་པ་འོག་ནས་བསྡད་ཡར་ད། རྒྱ་ནག་གི་རྩ་ཁྲིམས་ཁས་ལེན་དུ་མོ་དུ་མ་བྱས་པ་དེ་ཧ་ཅང་གལ་ཆེན་པོ་ཞིག་གོ་རེད། རེད་བ། ད་སྐུ་མཁྱེན། ད་ཁྱོད་རང་ཚོ་གི་ཅང་ལས་ཀ་བྱས་ནས་ཅིག་དབུ་མའི་ལམ་ནས་བོད་རྒྱ་ཞི་མོལ་བྱས་ཡོད་ན་ད་འགྲིག་སོང་། ལོ་30་40་ཟིག་ག་དེ་འདྲས་ཅིག་སྣོག་བསྡད་རེད་ད། ད་ང་ཚོ་འགྲིག་བསྡད་པ་རེད་ད། རེད་བ། ད་རྣམ་པ་ཚོ་གི་ལོ་གཉིས་གསུམ་ཟིག་གི་ནང་ཚུད་ན་ཁ་བཙུམ་ནས་ཅིག་བསྡད་ཡ། ད་ངོ་ཚ་ཡ་མེད་རྒྱུ་སྐད་ཆ་ཞིག་བཤད་ཡོང་ནས་སྒང་ལ་ད་ཚད་ཅིག་ཡོད་མ་རེད་འདི་ཚོ་བྲིས་ལ། དབུ་མའི་ལམ་ད་ང་ཚོ་ཧ་ལམ་ཅིག་རང་ཐག་རང་གཅོད་དང་ཆ་མཉམ་པ་རེད་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། བོད་མི་རིགས་ཀྱི་རང་ཐག་རང་གཅོད་བྱེད་རྒྱུ་གི་ཅིག་རིམ་པ་རེད་མདོག་མདོག་གི་སྐད་ཆ་བཤད་ཡོང་གི་འདུག་བ། ད་དེ་ཚབས་ཆེན་པོ་ཞིག་རེད་ད། སྐད་ཆ་དེའི་རིགས་དེ། དེ་ཚོའི་རིགས་དེ་ཅིག་ད་ཐལ་ཆ་ཡོད་པའི་སྐད་ཆ་མ་བཤད་ལ། རང་བཙན་པ་ཚོ་གི་ཅིག་བཤད་ཐུབ་ན་རྒྱལ་སྤྱིའི་སྤྱི་ཚོགས་ལ་བཤད་དགོས་ཡ། རྒྱ་མི་རིགས་ལ་བཤད་དགོས། ད་བཤད་ཡ་ལས་ཀྱང་བྱེད་ཡ། ད་ཧ་ཅང་གལ་ཆེན་པོ་ཆགས་འདུག་ད་དུས་ཚོད་འདིའི་ནང་ལ་ད་ང་ཚོ་གོ་སྐབས་ཅིག་རེད་ད། བྱེད་ཐུབ་མིན་ན་མ་དེ་བྱེད་ཡ་གི་གོ་སྐབས་ད་ཏན་ཏན་རེད། ད་འདི་ཚོ་ལྷག་གི་གོ་སྐབས་ཅིག་རྙེད་ན་ཡོང་ཡ་ཡོད་མ་རེད། རྒྱ་ནག་རྒྱལ་ཡོངས་ལ་ཡོ་འཁྱོམ་བརྒྱབ་ཚར་རེད། རེད་བ། འདི་ཡིན་པ་སོང་ཙང་། དེས་ན། བོད་མི་རིགས་ཀྱི་མི་རེ་རེ་གི་བསམ་བློ་གི་ནང་ནས་བོད་ཕྱི་ནང་གཉིས་ཆ་ནས་རྒྱ་ནག་གཞུང་དང་ཁ་ཁ་འགྲོ་དགོས་ཡ། རྒྱ་ནག་གཞུང་ལ་གོ་སྐབས་གཅིག་ཡོད་ན་ངོ་རྒོལ་བྱེད་དགོས་ཡ་དང་no ཟེར་དགོས་ཡ་ཅིག་ཡོད་ར། མི་མང་གི་གཞུང་དང་མི་བསྟུན་པའི་ལས་འགུལ་ཟེར་ཡ་ཅིག་ཡོད་ར་བ། ད་དེ་ཚོའི་ཕྱོགས་ལ་ཤུགས་རྒྱབ་དགོས་ཡ། རྒྱ་ནག་གཞུང་གི་བོད་པ་རེ་རེ་གི་རྐུབ་ལ་དམག་མི་རེ་རེ་བཏང་དགོས་ཡ། རེད་བ། ཤིན་ཅང་གི་མི་རེ་རེའི་རྐུབ་ལ་དམག་མི་རེ་རེ་བཏང་དགོས་ཡ། སོག་པོ་གི་མི་རེ་རེའི་སྐོར་ལ་དམག་མི་རེ་རེ་བཏང་དགོས་ཡ། རྒྱ་ནག་དམར་ཤོག་ཚོགས་པ་གི་ཚོགས་མི་མ་ཡིན་པ་རེ་རེའི་རྐུབ་ལ་ཨ་ནི་དམག་མི་རེ་རེ་བཏང་དགོས་ཡ་གི་ཨ་ནི་འགྲོ་སོང་ཅིག་ཡར་ང་ཚོ་སྤར་ཐུབ་ན། རེད་བ། དེ་ནས་རྒྱ་ནག་གཞུང་འཐོར་ཡ་ལ་ད་ཞེ་དྲག་འགོར་གི་མ་རེད། དེ་ཡིན་པ་སོང་ཙང་། རྣམ་པ་ཅི་རིགས་དུ། རེད་བ། བོད་ཕྱི་ནང་གཉིས་ཆ་ནས། བོད་ཕྱི་ལོགས་ནས་ཆབ་སྲིད་ཀྱི་ལྟ་བ་གི་ཐོག་ནས་ད་ང་ཚོ་མཁྲེགས་པོ་ཟིན་ཡ། རྒྱ་ནག་གཞུང་ལ་དངོས་གནས་དྲང་ནས་ད་ལོ་ཁ་ཤས་ཤིག་གི་ནང་ལ་ད་བོད་རང་བཙན་པ་ཚོ་ཡིན་ན་ཤུགས་རྒྱབ་ཡ་གི་དུས་ཚོད་ལ་སླེབས་ཚར་རེད། ངས་ད་ལྟ་བར་དུ་ཨ་ནི་ང་ཚོ་བྱེད་ཡ་གི་གོ་སྐབས་ཅིག་རེད་ཟེར་བཤད་གོ་གར་ས་བྱེད་དགོས་ཡ་རེད་ཟེར་བཤད་གོ་མ་གཏོགས་གོ་སྐབས་སླེབས་ཤག་ཟེར་ཡ་དེ་ད་ཧ་ལམ་ད་ལྟ་འདྲ་བོ་ཅིག་ད་འདི་གོ་སྐབས་རེད། འདི་ལས་སླ་བ་གི་གོ་སྐབས་ཅིག་ངའི་མི་ཚེའི་ནང་ལ་ཡོང་མ་མྱོང་རེད་བ། ངས་2008་ར་མཐོང་སོང་། 87 88་ར་ངས་ད་ལྟ་བཤད་རེད། ང་དེའི་ནང་ནས་བརྒྱུད་ཡོང་རྒྱུ་རེད། རེད་བ། ཨ་ནི་བཙན་བྱོལ་ནང་གི་ཆབ་སྲིད་ཀྱི་འགྱུར་བ་ཁ་ཤས་ཤིག་གི་ནང་ད་སོ་སོ་གི་ཆ་ཤས་ལེན་པ་རེད། ཡིན་ན་བོད་ཀྱི་རྩ་དོན་དང་འབྲེལ་བའི་ཁྱོན་ཡོངས་ཀྱི་རྒྱ་ནག་དང་འབྲེལ་བའི་སྐད་ཆ་ཅིག་བཤད་ཡོང་ནས་སྒང་ལ་ད་ད་ལྟ་གི་གོ་སྐབས་འདི། གོ་སྐབས་འདི་ང་ཚོ་གནམ་གི་ནང་འགྱུར་ད། གལ་ཆེ་ཤོས་དེ་ཝུ་ཧན་རྒྱ་ནད་ལ་རྐྱེན་བྱས་ནས་ཀྱི། ཞི་ཅིན་ཕིན་དང་འདི་ཚོ་སྲིད་དབང་སྒེར་གཅོད་པ་འདི་ཚོ་ཡང་བསྐྱར་ཡར་ར་ཅིག་སླེབས་ནས་ཀྱི། ཕྱོགས་མང་པོ་ཅིག་ནས་ང་ཚོ་ཐོ་ཐུག་ཡོང་རྒྱུ་ཅིག་ཡོད་རེད་བ། འདི་གོ་སྐབས་ཆེན་པོ་རེད། དེ་ཡིན་པ་སོང་ཙང་ད་ནང་ཞོགས་ཀས་ངས་སྐྱེ་དམན་ལ་ཁ་པར་བཏང་ཡིན་ཡ། ང་ལས་ཀ་ནས། ང་ལས་ཀ་དགོངས་པ་ཞུས་ནས་ནང་ལ་འགྲོ་འོང་འགྲོ་ལ་ཡིན། ག་རེ་ན་གི་འདོད་ཡས་ས་མ་རེད་ལ་ཡིན། ག་ནི་ག་རེ་ས། ང་འདོད་ནས་ཅི་གནས་ཚུལ་དེ་ཚོ་ལ་དབྱེ་ཞིབ་ཅིག་དོ་སྣང་བྱེད་དགོས་ཡ་གི་དུས་ཚོད་ཅིག་འདུག་ལ་ཡིན། ཁྱེད་མི་ག་རེ་ད་རྒྱ་ནག་ནང་གི་གནས་ཚུལ་དེ་ཨ་ནི་ན་ཛ་དྲག་བྱུང་ཤ་རེད། འོ་དེ་ནི་དེ་ཅིག་གོ་ནི་མོ་ཁྱོད་ཚབ་ལ་ནི་སྙན་ཞུ་རེ་ལས་ཀ་རེ་དེ་ཚོ་སྙན་ཞུ་རྒྱབ་ནས་བཏང་དགོས་ས། འོ་ད་དེ་ལྟོས་སི་རེད། ངས་ཅིག་དམིགས་བསལ་གི་ཨ་ནི་ངས་ཅིག་བྱེད་ཐུབ་ཀི་འདུག་ཟེར་ཡ་ཅིག་མིན་ད། བསམ་བློའི་ཁུ་ཕྱོགས་ཅིག་གི་ཐོག་ནས་བཤད་ཡོང་ནས་གང་ལ་ད་ད་ལྟའི་སྐབས་ལ་ད་དྲ་ཐོག་ར་འདི་ནས་ཅིག་ང་ཚོ་ནམ་རྒྱུན་འདི་འདྲས་ཅིག་བཤད་བསྡད་ནི་མི་ཅིག་རེད། ཡིན་ཡང་བཤད་ཡ་དེ་རྒྱ་ནག་ལ་མ་དགའ་བའི་ཐོག་ནས་བཤད་གི་མེད་ད། རྒྱ་ནག་ང་ཚོ་གི་ད་རྒྱལ་ཁབ་འཕྲོག་ནས་དེ་རེད། དེ་ཡིན་པ་སོང་ཙང་འདི་ལ་ཅིག་སྡུག་རུ་ངན་ཚད་ཅིག་བྱུང་ན་ཟེར་ཡ་གི་བསམ་བློ་དེ་འདྲས་ཅིག་ཁྱེར་ནས་བཤད་གི་མེད། འདི་ལ་ཡག་ག་སྤྱིར་བཏང་གི་ཅང་བཤད་ཡ་ཟིག་ཡག་ག་ཟིག་ལྷག་ཡོད་མ་རེད། ཡག་ག་ཡོད་ན་ད་ང་ཚོ་བཤད་ཆོག་གི་རེད་བ། ཡིན་ན་ད་འདི་ལ་སྡུག་རུ་ངན་ཚད་ཛ་དྲག་རུ་དྲག་ཚད་ཅིག་ད་ལྟ་བར་དུ་བཤད་བསྡད་པ་རེད་ད། དེའི་ནང་ནས་ཀྱང་། སོ་སོ་གི་པང་ཁ་ལ་ལག་པ་བཞག་ནས་བསྡད་ཅིག་བཤད་པ་ཡིན་ན་དངོས་ཡོད་གནས་ཚུལ་གི་ད་སོ་སོ་གི་འགན་འདྲ་བོ་ཅིག་ཁུར་ནས། ད་མི་ཚེ་ཁོ་རང་ཆབ་སྲིད་ཀྱི་འདི་འདྲའི་ཅིག་གི་ནང་ནས་བཏང་བཞག་ནོ་མི་ཅིག་གི་ངོས་ནས་བཤད་ཡོང་ན་ད་ད་ལྟ་གི་སྐབས་འདི་ད་གོ་སྐབས་ཡག་ཤོས་འདྲ་བོ་ཅིག་རེད། དེ་ཡིན་པ་སོང་ཙང་ད་ང་ཚོ་རྒྱལ་སྤྱི་གི་ཐོག་གི་བོད་རང་བཙན་པ་ཚོ་ཡིན་ན་རེད། ད་དངོས་གནས་དྲང་གནས་ཤུགས་རྒྱབ་ཡ་གི་རིམ་པ་འདྲ་བོ་ཅིག་རེད། འོ་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། དེ་རིང་གི་ལབ་བཤད་ལུང་བཤད་ངས་མཚམས་འདི་བཞག་གིན། ད་ང་ཚོ་མུ་མཐུད་དུ་ཡིན་ད། འོ་ཡ་འོ་ཡ།